མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་མུ་མཐུད་དུ། རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི་ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་བྱ་བ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་14པ། ཡི་གེ་མཆུ་མི་འདྲེས་པའི་ཆེད་དུ་བར་ཚེག་དང་། གཅོད་མཚམས་མི་ནོར་བའི་སླད་དུ་ཤད་དང་། དབུ་འདྲེན་པའི་སླད་དུ་དང་ཀྱོག་གམ་དབུ་ཁྱུད་ཀྱི་རྣམ་གཞག་མཛད་པ་དང་། དེ་ཡང་གསལ་བྱེད་30ཙམ་ཡོད་པ་དེ་ལ་འཕུལ་རྟེན་དང་མགོ་འདོགས་སོགས་ཀྱི་རྣམ་གཞག་མ་མཛད་ན། གསལ་བྱེད་རྐྱང་བས་བོད་བྱིངས་ཀྱི་སྐད་གདངས་ཇི་བཞིན་མཚོན་དུ་མེད་པས། གསལ་བྱེད་30ལས། ཀ་ང་ད་ན་བ་མ་འ་ར་ལ་ས་ཇ་བླངས་ཏེ། མཐའ་རྟེན་ནམ་རྗེས་སུ་འཇུག་པའི་ཡི་གེའི་མིང་བཏགས། ཡང་དེ་ལས་ཀ་ཏ་བ་མ་འ་ལྔ་བྱུང་སྟེ། ཡི་གེ་ཀུན་གྱི་སྔོན་དུ་འཇུག་ཆོག་པས་སྔོན་འཇུག་གམ་ཤིན་ཏུ་གཅེས་པའི་ཡི་གེར་མིང་བཏགས། ག་འག་ཉ་ད་ཏ་ན་ཞ་འ་ཧ་གི་ལ་རྐང་བ་ཅན་གྱི་ཡི་གེ་དང་། ཡང་འཛམ་བུ་གླིང་ན་རང་གི་ལུས་རྟེན་བསྐྲུན་པའི་ཕ་མ་ནི་བུ་རྣམས་ཀྱི་བླ་རུ་བཀུར་བ་ལྟར། ག་འག་བ་ས་ར་ལ་ས་ནི་ལྟོས་འཇོག་གི་ཡི་གེ་བླ་རུ་བཏགས་ཆོག་པའི་ཆ་ནས་མིའི་ཡི་གེ་དང་། དེ་ལས་ཀྱང་ར་ལ་ས་གསུམ་ནི་ཡི་གེ་ཐམས་ཅད་ཀྱི་བླ་རུ་བཏགས་རུང་བའི་ཆ་ནས་ཡི་གེ་ཀུན་གྱི་མ་གསུམ་ཞེས་བརྗོད། དེ་ཡང་བྱེ་བྲག་ཏུ་དབྱེ་ན། ག་འག་བ་ས་ནི་ལ་ཡིག་སྒོས་ཀྱི་མ་བཞི་དང་། དེ་བཞིན་དུ་ཅ་དང་ཧ་གཉིས་ལ་ཁོ་ན་མ་གཏོགས་འཇོག་མི་རུང་བས་ལ་ཡིག་སྒོས་ཀྱི་བུ་གཉིས་དང་། ཙ་ཛ་ཞ་ལ་ར་ཡིག་སྒོས་ཀྱི་བུ་དང་། ཡང་འཇིག་རྟེན་གྱི་སྐྱེ་བོ་རྣམས་ལ་གཙོ་བོ་དང་ཕལ་བའི་དབྱེ་བ་ཡོད་པ་ལྟར། ཀ་ཁ་ཅ་ཆ་ཇ་ཉ། ཏ་ཐ་པ་ཕ་ཙ་ཚ་ཛ་ཝ། ཞ་ས་ཡ་ཤ་ཧ་འ་སྟེ། ཡི་གེ་20ཐམ་པ་འདི་ལ་ཡི་གེ་གཙོ་བོ་20དང་། ཝ་ཡིག་ལ་ཕལ་བའི་ཡི་གེའམ་མེད་ཀྱང་རུང་བའི་ཡི་གེ་ཞེས་བརྗོད་པ་དང་། ཁ་ཆ་ཐ་ཕ་ཚ་ཝ། ཞ་ཡ་ཤ་འ་སྟེ། ཡི་གེ་10ནི་འཕུལ་རྟེན་དང་མ་བུ་མི་བྱེད་པས་རང་ས་འཛིན་པའི་ཡི་གེ་10ཞེས་ཟེར་ལ། ཡང་ར་མགོ་ཅན་དང་ས་མགོ་ཅན་དང་ལ་མགོ་ཅན་དང་། ཡ་བཏགས་ཅན་དང་ར་བཏགས་ཅན་དང་། ལ་བཏགས་ཅན་དང་ཝ་བཏགས་ཅན་དང་། གཞན་ཡང་འཇིག་རྟེན་ཁམས་ཀྱི་གང་ཟག་ལ་ཕོ་མོ་མ་ནིང་གི་རྟགས་དབྱེ་བ་ཡོད་པ་ལྟར། ཡི་གེ་ལ་ཡང་ཀློག་པའི་ཚེ་སྒྲ་གདངས་དྲག་ཞན་གྱི་སྒོ་ནས་ཕོ་མོ་མ་ནིང་གི་དབྱེ་བ་ཕྱེ་སྟེ། ཀ་ཅ་ཏ་པ་ཙ་བཀླགས་པའི་ཚེ། སྒྲ་གདངས་དྲག་པའི་དབང་གིས་ཕོ་ཡིག་ཏུ་བགྲང་བ་དང་། ཁ་ཆ་ཐ་ཕ་ཚ་ལྔ་ནི། བྱེད་རྩོལ་རན་པའི་མ་ནིང་གི་ཡི་གེ་དང་། ག་ཅ་ད་བ་ཛ་ཝ་ཞ། ས་འ་ཡ་ཤ་ས་རྣམས་སྐྱེས་བུའི་ངག་ཏུ་འདོན་སྐབས་སྐད་གདངས་ཞན་པས་ན། མོ་ཡི་ཡི་གེ་དང་། ཡང་ང་ཉ་ན་མ་བཞི་ནི། དེ་ལས་ཀྱང་སྒྲ་རྩོལ་ཞན་པས་ཤིན་ཏུ་མོ་དང་། ར་ལ་ཧ་ནི་མོ་གཤམ་གྱི་ཡི་གེར་བརྗོད་ཅིང་། མིང་གཞན་མ་ནིང་མཚན་མེད་ཅེས་ཀྱང་བྱ་ཞིང་། ཨ་ཡིག་ནི་རྩོལ་བ་ཤིན་ཏུ་ཞན་པས་ན་རྟགས་མེད་ཀྱི་ཡི་གེར་མིང་གིས་བརྗོད་དེ། བོད་བྱིངས་ཀྱི་སྐད་གདངས་དང་མཐུན་ཞིང་། མང་མི་དགོས་ཉུང་ན་མི་འདུ་བའི་དབྱངས་བཞི་དང་གསལ་བྱེད་30ར་བགྲང་ངེས་པའི་ཡི་གེའི་རྣམ་གཞག་ཆ་ཚང་བ་ཞིག་མཛད་པས། བོད་གངས་ཅན་གྱི་ལྗོངས་སུ་བྱོན་པའི་མཁས་པའི་སྔོན་མར་རབ་ཏུ་བསྔགས་སོ། སློབ་དཔོན་ཐོན་མི་སམ་བྷོ་ཊས་དེ་ལྟར་རང་གི་ལུས་སྲོག་ལོངས་སྤྱོད་ལ་མ་ལྟོས་པར་རྒྱ་གར་འཕགས་པའི་ཡུལ་དུ་བགྲོད་དེ། སམ་ཀྲི་ཏའི་སྐད་དང་སྒྲའི་བསྟན་བཅོས་ལ་མཁས་པར་བྱས། ཕྱིར་བོད་ཡུལ་དུ་ཕེབས་ཏེ་ལྷ་སའི་སྐུ་མཁར་ཕོ་བྲང་དམར་རིར། མི་ལོ་གསུམ་ཙམ་ལ་ཕལ་ཆེར་སྐུ་མཚམས་བཅད་རྒྱུའི་ངང་ནས་རིག་པའི་རྩལ་བྱས། ཤེས་རབ་ཀྱི་སྒྲོན་མེ་བཏེགས་ཏེ་བོད་ཀྱི་ཡི་གེ་གསར་གཏོད་མཛད་པའི་རླབས་ཆེན་སྙིང་སྟོབས་འདི་ལ། རྒྱལ་པོ་སྲོང་བཙན་སྒམ་པོ་ཤིན་ཏུ་དགའ་ནས་སྒང་གི་ཡི་རང་སྐྱེས་ཏེ། ཐོན་མི་ལ་སློབ་དཔོན་ལས་གཞན་པའི་མཚན་ནས་མི་འབོད་པ་དང་། དེ་ཡང་སློབ་དཔོན་ལ་ཀིརྟི་དང་སྲི་ཞུ་བློར་མི་ཤོང་བ་མཛད་པའི་ཚུལ་ནི་འདི་ལྟར། སློབ་དཔོན་ཐོན་མི་ནི་སྒྲ་རིག་པའི་བསྟན་བཅོས་མཐའ་དག་ལ་མཁས་ཤིང་། ནང་བྱན་ཆུད་པས། རྒྱུད་སྨིན་པ་དང་། རང་གི་སློབ་དཔོན་དུ་བཀུར་བ་ནི། སློབ་དཔོན་མཚན་ཉིད་དང་ལྡན་པའི་དམ་ཚིག་དང་། སྡོམ་པའི་གནས་ལ་འགལ་བ་མེད་པ་དང་། ཉོན་མོངས་དང་རྣམ་རྟོག་ཆུང་བས་རྒྱུད་ཞི་ཞིང་དུལ་བ་དང་། འཛམ་བུ་གླིང་གི་གནས་ལུགས་ཀྱི་དོན་མངོན་དུ་འགྱུར་བས་མཁས་པར་གྱུར་པ་དང་། ཐུགས་རྒྱུད་བྱམས་པ་དང་། སྙིང་རྗེས་ཕྱུག་པས་གཞན་གྱི་དོན་གཉེར་བ་དང་། གང་ལ་གང་འཚམ་གྱི་སྒོ་ནས་སློབ་བུ་སྐྱོང་བའི་ཐབས་ལ་མཁས་པ་བྱས་ན། དེ་ལྟའི་སློབ་དཔོན་ལ་སྐྱེ་བོ་བློ་དང་ལྡན་པ་ལྟ་ཅི། སྐྱེ་བོ་ཅི་འདྲའི་དབང་པོ་རྟུལ་བ་ཞིག་གིས་བསྟེན་ཀྱང་རུང་། དེ་ནི་དེ་ཡི་ཡོན་ཏན་བཟང་བོའི་དྲི་བསུང་དང་ལྡན་པར་གྱུར་པའི་ཚུལ་ནི། དཔེར་ན་ལྷོ་ཕྱོགས་མ་ལ་ཡའི་ཙན་དན་གྱི་ནགས་ཁྲོད་དུ། སྡོང་དུམ་ཕལ་བ་ཞིག་ལྷུང་ནས་ལོ་མང་ཐལ་ན། དེ་ལ་རང་བཞིན་གྱི་དྲི་བཟང་འགོས་པ་དང་ གཉིས་སུ་མེད་པ་བཞིན་ནོ་སྙམ་སྟེ། གང་དུ་སློབ་དཔོན་བཞུགས་པའི་ས་དེར་བདུད་རྩི་ཆབ་ཀྱིས་ཆག་ཆག་འདེབས། རིན་པོ་ཆེ་སིལ་ཝརྞ་དང་། འཛམ་བུ་ཆུ་བོའི་གསེར་དང་། ལང་ཀའི་གསེར་དང་། གསེར་དམར་དང་། རྒྱ་མཚོའི་བྱེ་གསེར་དང་། སྟོད་གསེར་སོགས་གསེར་གྱི་བྱེ་བྲག་མང་བོས་མཆོད་པ་ཕུལ། ཡང་ལུས་ཀྱིས་ཕྱག་འཚལ། ངག་གིས་སྙན་པར་སྨྲ། ཡིད་ལ་དགའ་བ་བསྒོམ། ཅི་གསུང་བཀའ་བཞིན་སྒྲུབ། དེ་ལྟར་ཡང་སློབ་དཔོན་བཞེངས་ཚེ་རྒྱལ་པོ་ཉིད་སྟན་ལ་མི་འདུག་པར་མྱུར་དུ་ཡར་ལྡང་། གཤེགས་པའི་ཚེ་སློབ་དཔོན་གྱི་སྔོན་དུ་སོང་ན་སློབ་དཔོན་ལ་རྒྱབ་སྟོན་པ་ཡིན་པས་མི་འགྲོ། རྗེས་ནས་སོང་ན་ཞབས་རྗེས་གནོན་པ་ཡིན་པས་མི་འགྲོ། གཡས་ནས་འགྲོ་ན་གྲལ་མགོ་གནོན་པ་ཡིན་པས་མི་འགྲོ་ཞིང་། དེ་ཡང་སློབ་དཔོན་གྱི་ཞབས་འབྲིང་དུ་སྐྱོད་སྐབས་ཀྱང་གཡོན་ཕྱོགས་ནས་ཅུང་ཟད་རྗེས་སུ་འབྲང་བའི་ཚུལ་གྱིས་གུས་པ་དང་བཅས་ཏེ་སྐྱོད་པ་སོགས། རྒྱལ་བོས་རང་གི་བློན་པོ་ལ་དེ་ལྟའི་སྲི་ཞུ་མཛད་པ་བློན་འབངས་གཞན་གྱིས་མཐོང་བ་ན། བློན་པོ་དེ་དག་ཕྲག་དོག་སྐྱེས་ཏེ་ན་རེ། ཀྱེ་མ། རྒྱལ་པོ་ནི་རྒྱལ་པོ་སྟེ། ས་གཞི་སྐྱོང་བས། རང་གི་བློན་པོ་ལ་འདི་ལྟར་བཀུར་སྟི་དང་སྲི་ཞུ་མཛད་པ་ནི་ཆེས་མི་རིགས། ཡང་ན་ནི་རང་རེའི་རྒྱལ་པོ་འདི་བླུན་པོ་རང་འདུག། ཡང་ན་ནི་བློན་པོ་ཐོན་མི་འདི་རང་ང་རྒྱལ་ཆེ་བ་ཞིག་འདུག། འདི་ལྟར་ལགས་ན། ཁ་བ་ཅན་གྱི་རྒྱལ་སྲིད་འདི་རིང་པོ་མི་ཐོགས་པར་ཉམས་ཏེ། སྔར་གྱི་གནམ་རི་སྲོང་བཙན་གྱི་ཆབ་འོག་ཏུ་བཅུག་པའི་རྒྱལ་ཕྲན་ཞང་ཞུང་དང་སུམ་པ་དང་མྱིང་ངོ་དང་ཀོང་པོ་དང་དྭགས་པོ་སོགས་སླར་ཡང་ངོ་ལོག་སྲིད་ཞེས་དྲིལ་བསྒྲགས། དེ་ལ་རྒྱལ་པོ་ན་རེ། ཁོ་བོས་གང་ལ་ཡོན་ཏན་མཆོག་མངའ་བའི་སློབ་དཔོན་ལ་རང་ཉིད་ནི་རྒྱལ་པོའོ་སྙམ་པའི་ཁེངས་པ་སྐྱུངས་ཏེ། བོད་ཡུལ་མུན་པའི་གླིང་ལ་ཡི་གེའི་སྒྲོན་མེ་སྦར་བའི་ཆེད་དུ་སློབ་དཔོན་ལ་བཀུར་སྟི་ཞུ་བ་ལགས་ན། ངའི་བཀའ་ལ་གཏོགས་པའི་བློན་པོ་དག་ནི་དེ་ལས་ལྡོག་སྟེ་ང་རང་ལ་བླུན་པོའི་མིང་ནས་བརྗོད། སློབ་དཔོན་ལ་ནི་ང་རྒྱལ་ཆེ་བར་བཤད། དེ་བས་ངས་བོད་འབངས་རྣམས་ལ་ཁྲིམས་བཙན་པོ་ཞིག་བཅའ་དགོས་པར་འདུག་ཅེས་སྨྲས། སློབ་དཔོན་ཐོན་མི་ན་རེ། ཀྱེ་རྒྱལ་པོ་ཆེན་པོ་ལགས། བློན་པོ་བདག་གིས་དེ་ལྟར་ཕྲག་དོག་བྱེད་པ་ནི་ཁོ་ཚོས་ཡི་གེ་དང་སྒྲ་དང་རིག་བྱེད་ལ་སོགས་པའི་བསྟན་བཅོས་ལ་མ་ཤེས་པས་སྣང་སྟེ། གང་དུ་ཤེས་རིག་སྒྲུབ་པའི་གཅན་གཟན་གཏུམ་པོ་སྟག་དང་སེང་གེ་དང་དོམ་དང་སྤྲེལ་ལ་སོགས་པའི་རྒྱུད་དུ་ཞེ་སྡང་དང་ཕྲག་དོག་ལྷག་ཏུ་ཆེ་བ་བཞིན། འདིར་ཡང་དེ་ལྟར་ལགས་ན། ད་ནི་བོད་གངས་ཅན་གྱི་སྐྱེ་བོ་དག་ལ་ཤེས་རིག་འཕེལ་ཕྱིར་ཡི་གེའི་གནས་ལ་སྦྱོང་དགོས་པར་འདུག་པས། སང་ཉིན་ཁྱེད་བཙན་པོའི་འདུ་ར་བསྡུས་དང་། ཁོ་བོས་ནི་ཁྱེད་རྒྱལ་པོ་ལ་བོད་ཡིག་གསར་དུ་བཟོས་པའི་ཡིག་ཕུད་འབུལ་ལོ་ཞེས་ཞུས། ཉིན་དེར་ཕོ་བྲང་དམར་རིའི་ཕྱི་རོལ་གྱི་ལྕགས་རི་དང་སྐུ་མཁར། གཞལ་ཡས་ཁང་བཅས་ཀྱི་རྒྱ་ཕིབས་སུ་སྐྱོབ་བྱེད་ཀྱི་འཕན་དང་གདུགས་དང་རྒྱལ་མཚན་དང་དར་ལྡི་དང་དྲ་བ་དྲ་ཕྱེད་ཀྱི་ཕྱོགས་རླུང་གིས་དལ་བར་གཡོ་ཞིང་། ཕོ་བྲང་གི་ཁོ་ར་ཁོར་ཡུག་ཏུ་རྡུལ་མི་ལངས་ཆེད་དུ་བདུད་རྩི་ཆབ་ཀྱིས་ཆག་ཆག་བཏབ་པ་དང་། སྐབས་དེར་རྔ་བོ་ཆེ་ཞིག་དལ་བར་བརྡུང་བ་ན། ཕྱོགས་བཞི་མཚམས་བརྒྱད་ཀྱི་བློན་འབངས་རྣམས་རིམ་གྱིས་རྒྱལ་པོའི་ཕོ་བྲང་དུ་འདུས་པ་དང་། དེ་ཡང་བཙན་པོའི་གཡས་གྲལ་དུ་འཕྲུལ་གྱི་སྣ་ཆེན་པོ་རིགས་བཟང་དང་། ཞང་བོ་བརྒྱད་ཀྱི་ཁྲོམ་བཟང་། ལྕོག་རོ་རིག་པའི་གོང་བཟང་། ལྷ་གཟུགས་ཕྱུག་པོ་བརྟན་བཟང་། ཀ་ཡི་སྙག་སྟོན་འཕེལ་བཟང་། སྦས་ཀྱང་དཔལ་གྱི་ལེགས་བཟང་སྟེ། ནང་བློན་གཙོ་བོ་དྲུག་བཞུགས་པ་དང་། གཡོན་གྲལ་དུ་ཁྱུང་པོ་སྤུང་སད་ཟུར་རྩེ་དང་། ལམ་ཁྲི་བདེ་ལེགས་ཁྲི་བཙན། རྨུ་ཁྲག་རྡོ་རྗེ་གནམ་བཙན། ཐང་གི་བྱང་ཆུབ་མཆོག་བཙན། ཐར་བ་ཀླུ་ཡི་དཔལ་བཙན། རོང་བོ་འཕྲུལ་གྱི་ལྡེ་བཙན་ཏེ། ཕྱག་བློན་གཙོ་བོ་དྲུག་བཞུགས། ཡང་གདོང་གྲལ་དུ་སློབ་དཔོན་ཐོན་མི་སམ་བྷོ་ཊ་དང་། མགར་གྱི་སྟོང་བཙན་ཡེ་བཟང་། འབྲི་ཡི་བསེ་རུ་ཀོང་སྟོན། མྱང་གི་ཁྲི་བཟང་ཡང་སྟོན་གྱིས་མེད་དུ་མེད་པའི་བློན་པོ་བཞི་བཞུགས། ཡང་ནང་བློན་བཟང་བོ་100་ཕོ་བྲང་ནང་རོལ་གྱི་གཡས་སུ་གྲལ་དུ་བསྒྲིགས། ཕྱག་བློན་བཙན་པོ་100་ཙམ་ཞིག་ཕོ་བྲང་ནང་རོལ་གྱི་གཡོན་གྲལ་དུ་ཕྲེང་བར་བསྟར། བར་གྱི་ཁོད་སྙོམས་པའི་བློན་པོ་100་བར་གྲལ་དུ་བཙན་པོའི་གདོང་དུ་མགོ་བོ་ཕྱོགས། དེ་ལྟར་འབངས་ཕལ་བ་དག་ནི་ཕོ་བྲང་གི་ཕྱི་རོལ་དང་ལྕགས་རིའི་ཁོ་ར་ཁོར་ཡུག་ཏུ་གནས་འདུག། སྐབས་དེར་རྒྱལ་པོ་སྲོང་བཙན་སྒམ་པོ་དེ་རིན་ཆེན་བེ་འབྲས་ཁྲིའི་སྟེང་དུ་ཡར་བཞེངས་ཏེ། འཁོར་དུ་གཏོགས་པའི་བློན་འབངས་རྣམས་ལ་བཀའ་བསྒོས་པ་ནི་འདི་ལྟར་ཏེ། ཀྱེ། བདག་གི་བཀའ་ལ་གཏོགས་པའི་བློན་འབངས་རྣམས་ཉོན་ཅིག། སྔོན་གྱི་ཚེ་རང་རེའི་སྤུར་རྒྱུད་ལ་ཡི་གེ་མེད་པས། སྒྲ་དང་རིག་བྱེད་དང་འཆད་སྐྱོབ་ཀྱི་ཡོན་ཏན་ལྡན་པའི་བསྟན་བཅོས་ལ་སོགས་པ་མི་ཤེས་པས། བོད་འབངས་དཔའ་རྩལ་ཆེ་ཡང་བློ་ལ་མུན་པ་འཐིབས། ཤེས་པ་གླེན། གཏི་མུག་རྒྱས། ཕྲག་དོག་ཆེ། ཕན་ཚུན་ལ་འཐབ་ཅིང་རྩོད་པར་དགའ། དེ་བས་ན། རང་རེའི་སློབ་དཔོན་ཐོན་མི་སམ་བྷོ་ཊ། རྒྱ་གར་འཕགས་པའི་ཡུལ་དུ། ལུས་སྲོག་ལོངས་སྤྱོད་ལ་མ་ལྟོས་པར་ཕེབས་ཏེ། སྒྲ་དང་ཡི་གེ་བསླབས། ཕྱིར་བོད་དུ་བྱོན་ཏེ་སྐུ་མཁར་མ་རུ། ལོ་ངོ་3་ལ་དཀའ་བ་སྤྱད་དེ། བོད་ཀྱི་ཡི་གེ་མང་མི་དགོས་ཉུང་ན་མི་འདུ་བའི་གསལ་བྱེད་30་དང་དབྱངས་བཞི་གསར་བཟོ་མཛད་པས། དེ་རིང་གནམ་ལ་སྐར་མ་བཟང་། ས་ལ་ལོ་ཏོག་ཡག། བར་ལ་བཀྲ་ཤིས། བོད་ལ་ཉི་མ་དགུང་ནས་ཤར་བས། རང་རེའི་བུ་རྒྱུད་ལ་ཕྱག་རྗེས་ཆེ་བའི་བློན་པོ་འདི། བོད་ཕྲུག་མཛངས་མི་རིམ་བྱོན་ལས་ཞི་བར་བགྲང་བ་ཡིན། དེ་ཡང་ཁྲི་བློན་མཛངས་མའི་བྱུང་བ་ནི། བདག་གི་མེས་པོ་སྤུ་དེ་གུང་རྒྱལ་གྱི་དུས་སུ། ཁྲི་བློན་རི་ལས་སྐྱེས་ཞེས་པ་ཞིག་བྱུང་ཞིང་། དེ་ཡིས་ནི་མཐུན་པ་གཉིས་དོར་བསྡེབས་ཏེ་ཐང་ཆེན་པོ་བྱང་དུ་བཟོས་ཤིང་། ཁྱབ་ཆེ་བར་བསམ་པ་བཙུགས། རྡོའི་གཏེར་ཁ་བཏོན་ཏེ་རིན་པོ་ཆེ་གསེར་དང་དངུལ་དང་ཟངས་དང་ལྕགས་ལ་སོགས་པ། སྤུ་རྒྱལ་གྱི་ཡུལ་ཁམས་སུ་དར་ཞིང་རྒྱས་པར་མཛད་པས། རྒྱལ་རབས་དགུ་བ་མེས་པོ་སྤུ་དེ་གུང་རྒྱལ་གྱིས། བློན་པོ་འདི་ནི་བོད་ལ་བཀའ་དྲིན་ཆེ་བས། ཁྲི་བློན་མཛངས་མི་ཞེས་མཚན་གསོལ་ཏེ་གཟེངས་བསྟོད་མཛད་པས་ན། བློན་པོ་རི་ལས་སྐྱེས་ནི་ཁྲི་བློན་མཛངས་མིའི་སྲོལ་འབྱེད་པ་པོ་ཡང་ཡིན་ལ། ཁྲི་བློན་མཛངས་མིའི་ཐོག་མའམ་དང་པོ་ཡང་ཡིན། ཡང་མེས་པོ་ཨེ་ཤོ་ལེགས་ཀྱི་སྐབས་སུ། བློན་ལྷ་བུ་མགོ་དཀར་ཟེར་བ་ཞིག་བྱུང་ཞིང་། དེ་ཡིས་རྫ་ཆུ་སིལ་མ་ཡར་ལ་དྲངས་ཏེ་མདའ་ཞིང་ཕྱི་མ་རྒྱ་ཆེར་བཟོས་པས། སྤུ་རྒྱལ་ལ་འབྲུ་ཡི་བཀའ་དྲིན་ཆེ་ཞིང་། མེས་པོ་ཨེ་ཤོ་ལེགས་ཀྱིས་ཁྲི་བློན་མཛངས་མི་གཉིས་པར་གཟེངས་སུ་བསྟོད་དོ། ཡང་མེས་པོ་སྟག་རི་གཉན་གཟིགས་ཀྱི་སྐབས་སུ། བློན་པོ་ཁྲི་དོར་སྣང་གི་བུས་རང་རེའི་སྤུ་རྒྱལ་ལ་བྲེ་དང་སྲང་གིས་འབྲུ་མར་འཇལ་བྱེད་ཀྱི་ཚད་བཅལ་བས། མེས་པོས་ཁྲི་བློན་དེའི་རླབས་ཆེན་མཛད་རྗེས་ལ་དམིགས་ཏེ། བོད་ཕྲུག་མཛངས་མི་གསུམ་པར་བསྔགས་ན་ཡང་། སློབ་དཔོན་ཐོན་མི་སམ་བྷོ་ཊ་ནི་དེ་དག་ཀུན་ལས་ཀྱང་ཁྱད་དུ་འཕགས་ཏེ། སྤུ་རྒྱལ་གྱི་བློན་པོའི་ཐོག་མ། ལོ་ཙཱའི་ཐོག་མ། བོད་ཀྱི་མཁས་པའི་ཐོག་མ་འདིའི་བཀའ་དྲིན་ནི། ས་གཞི་རི་བོའི་སྟེང་དུ། རིན་པོ་ཆེའི་བྱེ་བྲག་ཕྱུར་བུར་བཏབ་ན་ཡང་། གསལ་བྱེད་30་དང་དབྱངས་བཞིའི་རིན་ཐང་ནི། རིན་ཆེན་དེ་དག་གི་ཇི་བཞིན་གཞལ་བར་མི་སྤྱོད་དོ། ཞེས་བསྒྲགས་པའི་ཚེ། དེར་འདུས་པའི་བཀའ་བློན་དང་། བློན་ཕལ་བ་དང་འབངས་མི་དག་གིས་སྲོང་བཙན་སྒམ་པོའི་གསུང་ལ་མངོན་པར་བསྟོད་དོ། ཡིན་ན་ཡང་ཕོ་བྲང་ཕྱི་རོལ་གྱི་ཁ་ནུབ་ཕྱོགས་སུ་འཁོར་བའི་བློན་པོ་འགའ་ན་རེ། རྒྱལ་བོས་རང་རེའི་སྤྱན་གྱིས་མི་འཚོ། ཐོན་མི་ལ་འདི་ལྟར་སྟི་སྟེང་དུ་འགྱེལ། ཕུ་དུད་རིང་བྱེད། གཟེངས་སུ་ཡང་བསྟོད། སློབ་དཔོན་དུ་བཀུར། ཇི་ལྟར་བློན་གྱིས་རྗེ་ལ་བཀུར་བ་ནི་འོས་ཀྱི། འདི་ལྟར་རྗེ་ཡིས་བློན་ལ་བཀུར་བ་ནི་མི་རིགས་སོ། ཞེས་ཤི་བར་སྨྲས་པའི་མོད་ལ། ཁོར་ཡུག་གི་མི་ཚོགས་ཀྱིས་བློན་པོ་དེ་དག་ལ་མིག་རིག་རིག་གིས་བལྟས། སྐབས་དེར། ཐོན་མི་སམ་བྷོ་ཊ་འཁོར་གྱི་གྲལ་དུ་ཡར་བཞེངས་ཤིང་། གདོང་ལ་མཆི་མ་འཁྲིགས། ཕྱག་གཡས་པར་ཤིང་ཏཱ་ལའི་ལོ་མའི་གླེགས་བམ་ཞིག་བསྣམས། ཕྱག་གཡོན་པས་རྒྱལ་པོ་སྲོང་བཙན་སྒམ་པོ་ཁྲི་སྒམ་ངོས་ཀྱི་ཡུལ་ཀ་ཤི་ཀའི་དར་གྱི་ཡོ་བ་དེ་དལ་བར་ཕྱེ་བ་ན། རིན་པོ་ཆེ་བཻ་ཌཱུརྱ་སྔོན་མོའི་ཁྲི་སྒམ་ངོས་སུ། གསེར་ཆུ་ཞུན་མས་བྲིས་པའི་རྒྱལ་པོའི་བསྟོད་ཚིག་དེ་བཀྲམ་མེར་མངོན་ཞིང་། གསར་དུ་བཟོས་པའི་ཡི་གེའི་གཟུགས་མཛེས་པ་ལ། བྱ་དཀའ་བའི་སྙན་ཚིག་གིས་བསྔགས་པའི་དོན་ལེགས་པ། སྔོན་ཆད་མཐོང་མ་མྱོང་བའི་བོད་ཀྱི་ཡི་གེ་དེ། ཞོགས་པའི་ཉི་ཟེར་དང་འགྲོགས་ཏེ། གཟི་འོད་ཆེམ་ཆེམ་དུ་འཕྲོས་ཤིང་། ཁ་མདོག་སྣ་ལྔ་ལྡན་པའི་འོད་ཀྱི་དྲ་བ་དེས་རྒྱལ་པོ་འཁོར་དང་བཅས་པར་ཡང་ཡང་དུ་འཁྲིལ་ཞིང་། མཐར་མདུན་གྱི་ནམ་མཁའི་མཐོངས་སུ་འཇའ་ལྟར་ཡལ་བ་ན་ད་གཟོད། བསྟོད་ཚིག་དེའི་ཡིག་འབྲུ་རེ་རེ་བློན་འབངས་རྣམས་ཀྱི་མིག་གི་དགའ་སྟོན་དུ་ཤར་བ་ནི་འདི་ལྟར་ཏེ། ཞལ་རས་གསལ་ལ་ངང་མདངས་གང་བ་བཟང་། གདམས་ངག་ཟབ་ལམ་མ་ཆད་མཐའ་དུད་རིང་། ལས་ངན་བག་ཆགས་ཐམས་ཅད་སེལ་མཛད་པ། འཕགས་པ་མ་ཕམ་ཡང་དག་དམ་པ་ལགས། བདེ་གཤེགས་སྡེ་ལྔའི་ཡེ་ཤེས་ཏེ། ཏིང་འཛིན་ཇི་སྙེད་རིག་ཅིང་གཟིགས། ཉོན་མོངས་ཚོགས་བཅོམ་མགོན་པོ་མཆོག། དུག་གསུམ་བདུད་འདུལ་ཀུན་ཏུ་ཐུལ། སྤྱན་རས་གཟིགས་དབང་ཐུགས་ཀྱི་སྲས། སྲོང་བཙན་སྒམ་པོར་མཚན་གསོལ་བའི། ཆོས་རྒྱལ་ཁྱོད་ལ་ཕྱག་འཚལ་ལོ། ཞེས་འདུག་ཀྱང་བོད་འབངས་རྣམས་ཀྱིས་དོན་ཇི་བཞིན་མ་གོ་ཡང་། ཡི་གེའི་གཟུགས་ཀྱིས་ཡིད་འཕྲོག་སྟེ། མིག་ཧྲིག་ཧྲིག་ཏུ་ཁྲི་སྒམ་ངོས་སུ་ཅེར་བའི་སྐབས་སུ། སློབ་དཔོན་ཐོན་མི་སམ་བྷོ་ཊ་ན་རེ། ཀྱེ་བློན་འབངས་རྣམས་ཉོན་ཅིག། རྒྱལ་བོས་བདག་སྟི་སྟེང་དུ་འགྱེལ། ཕུ་དུད་རིང་བྱེད། གཟེངས་སུ་ཡང་བསྟོད། སློབ་དཔོན་དུ་ཡང་བཀུར་བ་ནི། རྒྱལ་པོ་གླེན་པ་ཡིན་པས་ནི་མ་ཡིན་ཏེ། གང་ལ་ཡོན་ཏན་མཆོག་མངའ་བའི་གང་ཟག་དེ་ནི་ལེགས་ཚོགས་ཐམས་ཅད་འབྱུང་བའི་སྒོ་ལྟ་བུ་ཡིན་པས། སུ་ཞིག་དེ་ལ་སྟི་སྟེང་འགྱེལ། ཕུ་དུད་བྱེད། གཟེངས་སུ་ཡང་བསྟོད། སློབ་དཔོན་དུ་བཀུར་ན་ནི། དེ་ལ་ལེགས་ཚོགས་མ་ལུས་ཆར་དུ་བསྙིལ། དེ་ལ་ལེགས་ཚོགས་མ་ལུས་ཆར་དུ་བསྙིལ་བ་དང་། སུ་ཞིག་དེ་ལས་ལྡོག་སྟེ་སློབ་དཔོན་ལ་སློབ་དཔོན་དུ་མི་འཛིན་པ་དང་། སློབ་དཔོན་བསྟེན་ཚེ་ཕྱིན་ཅི་ལོག་སྟེ་སྙོམ་ལས་དང་སྒྱིད་ལུག་དང་རྣམ་གཡེང་དང་རང་བཞིན་དྲང་བོ་མིན་པར་གཡོ་སྒྱུ་དང་ལྡན་པ་དག་ལ་ནི། སློབ་དཔོན་མཚན་ཉིད་དང་ལྡན་པས། ཡོན་ཏན་འདོན་པར་ཡང་མི་རུང་ལ། སློབ་བུ་དེ་དག་ལ་འབྱོར་བ་ཡང་མིན་པས་ན། རྒྱལ་བོས་བདག་ལ་སྟི་སྟེང་དུ་འགྱེལ། ཕུ་དུད་རིང་བྱེད། གཟེངས་སུ་ཡང་བསྟོད། སློབ་དཔོན་དུ་ཡང་བཀུར་བ་ནི། བདག་གི་རྒྱུད་ཀྱི་ཡོན་ཏན་ལ་དེ་ལྟར་མཛད་པ་ལགས་ཀྱི། གཞན་དུ་ན་སྤྲུལ་པའི་རྒྱལ་བོས། བདག་ལ་སྨིན་པ་ནི་རྟོགས་པར་མཛོད་ཅིག་ཅེས་སྨྲས་ཏེ། ཐོན་མིའི་ང་རྒྱལ་ཟེར་བའི་མགུར་འདི་ལྟར་བཞེངས་སོ། དྲིན་ཅན་གྱི་བློན་པོ་ཐོན་མི་ངས་ལམ་བགྲོད་པར་དཀའ་བའི་རྒྱ་གར་དུ། ལུས་ཚ་གྲང་ཆེ་ཡང་དཀའ་བ་སྤྱད། ཁོང་མཁས་པ་བྲམ་ཟེ་ལི་བྱིན་ལ། ཡུལ་གུས་པའི་ཚུལ་གྱིས་མོས་གུས་བྱས། ནོར་རིན་ཆེན་གསེར་གྱི་ཕྱག་རྟེན་ཕུལ། དོན་རྙེད་པར་དཀའ་བའི་ཡིག་འབྲུ་བསྟན། བློ་ཐེ་ཚོམ་སེལ་བའི་མཛུབ་ཁྲིད་བྱས། ཚིག་དབྱངས་ཡིག་རྣམས་ལ་མཁས་པར་བསླབས། རྒྱ་ཡིག་50ཐམ་པ་དེ། བོད་ཡིག་30ར་གཏན་ལ་ཕབ། རང་མཁས་པའི་ངེས་ཤེས་བློ་ལ་ཤར། འཕྲལ་ཡོན་ཏན་ཐམས་ཅད་ཁོང་དུ་ཆུད། དུས་ད་ལྟ་དགའ་ལ་ཕྱི་མ་སྐྱིད། ཡུལ་མཐའ་འཁོབ་བོད་ཀྱི་རྒྱལ་ཁམས་འདིར། མི་མཁས་པ་སླེབས་པའི་སྔོན་མ་ཡིན། ང་མུན་པ་སེལ་བའི་སྒྲོན་མེ་ཡིན། རྗེ་རྒྱལ་པོ་ཉི་ཟླའི་ཚུལ་དུ་བཞུགས། གྲོགས་བློན་པོའི་ཁྲོད་ན་ང་ཙམ་མེད། བོད་ཁ་བ་ཅན་གྱི་མི་རྣམས་ལ། ང་ཐོན་མི་བཀའ་དྲིན་མི་ཆེའམ། མགུར་དེ་ནི་ནམ་མཁའི་དབྱིངས་དང་རི་རབ་ཀྱི་རྩེ། ཕོ་བྲང་གི་ལྕགས་རིའི་མཐའ་སྐོར་དུ་གྲགས་སྐྱེས་སྲོལ་གྱི་གྲགས་པ་དང་། ཁྱད་པར་དུ་བློན་པོ་ཆེ་བཞི་དག་གི་རྣ་ལམ་དུ་སོན་པ་ན། ཁོང་ཚོའི་ཕྲག་དོག་གི་འགྲན་སེམས་ཞི་ཞིང་། དེ་ཡང་སྤྱོད་ཚུལ་མི་འདྲ་བ་གསུམ་བྱུང་བ་ནི་འདི་ལྟར་ཏེ། ཡོངས་གྲགས་ཀྱི་བློན་པོ་རྣམས་ན་རེ། ད་ནི་རང་རེའི་རྒྱལ་ཁམས་ལ་ཡི་གེའི་རྣམ་གཞག་ཡོད་པས། རྒྱལ་ཁབ་གཞན་གྱིས་འཕྱ་བར་མི་འགྱུར་ཞེས་དང་། མིང་ཆེན་གྱི་བློན་པོ་བཅུ་ན་རེ། ཡི་གེ་ལ་བརྟེན་ནས་སྲིད་བསྐྱངས་ན། རང་རེའི་སྤུར་རྒྱུད་ནི་མཐའ་བཞིའི་རྒྱལ་ཁམས་ལས་རྒྱལ་བར་འགྱུར་རོ་ཞེས་དང་། ཡང་། མེད་ཐབས་མེད་པའི་བློན་པོ་ཚོ་ན་རེ། ཡི་གེའི་རྣམ་གཞག་འདིས་བོད་གངས་ཅན་གྱི་བློ་ཡི་མུན་པ་མཐའ་དག་བསལ་ཏེ། རང་རེའི་བོད་འདི་ཤེས་རིག་དང་ལྡན་པའི་རྒྱལ་ཁབ་ཅིག་ཏུ་འགྱུར་རོ་ཞེས་བརྗོད་པ་ན། བཻ་ཌཱུརྱའི་ཁྲི་སྟེང་གི་བཙན་པོ་དེ་ཤིན་ཏུ་དགའ་སྟེ། བདག་དང་བདག་གི་འཁོར་དུ་གཏོགས་པ་རྣམས་ད་ནས་བཟུང་། སློབ་དཔོན་སློབ་དཔོན་དུ་བཟུང་སྟེ། སྙོམས་ལས་དང་སྒྱིད་ལུག་དང་། རྣམ་གཡེང་དང་གཡོ་སྒྱུ་ལ་སོགས་པ་སྤངས་ཏེ། བོད་ཀྱི་ཡི་གེ་ལ་མཁས་པར་བྱོས་ཤིག་ཅེས་བཀའ་རྒྱ་བསྒྲགས་སོ། དུས་དེ་ནས་བཟུང་། ཁ་བ་ཅན་གྱི་ལྗོངས་སུ་ཡོན་ཏན་ཅན་ལ་ཕྲག་དོག་བྱེད་པའི་འགྲན་སེམས་དེ་ཞི་བར་གྱུར་ཅིང་། རིག་པའི་རྩལ་རྒྱས་ཤིང་ཤེས་རབ་ཀྱི་སྒྲོན་མེ་བཏེགས་པའི་གཞོན་ནུ་མང་བོ་ཞིག་གིས། དབྱངས་བཞི་དང་གསལ་བྱེད་གསུམ་གྱི་བདག་ཉིད་ཅན་གྱི་ཡི་གེའི་ཚིག་འབྲུ་རེ་རེ་དེད་དེ་བཀླགས་པའི་མོད་ལ། ཡི་གེའི་འབྲུ་དོན་གྱིས་ཁོ་ཚོའི་བློ་ལ་ལྷན་སྐྱེས་སུ་གནས་པའི་མ་རིག་པའི་མུན་པ་དེ་དག་རིམ་གྱིས་བསལ་བ་དང་། བློ་གསར་དེ་དག་གི་བློ་གྲོས་པདྨོའི་ཁ་ཕྱེ་བ་དང་མཉམ་དུ། གངས་ཅན་ལྗོངས་ཀྱི་ཉི་མ་དང་ཟླ་བས་བསིལ་མ་ཐུབ་པའི་སྨིན་ཚོགས་དེ་སེལ་འགོ་བརྩམས་སོ། ཐོན་མིས་བོད་ཀྱི་ཡི་གེ་གསར་བཟོ་མཛད་པ་དང་། བཙན་པོ་ལ་ཡིག་ཕུད་ཕུལ་བའི་སྐབས་ཏེ་དྲུག་པའོ།